ད་ལྟ་རྒྱ་དཀར་ནག་གཉིས་ཀས་བོད་ཀྱི་ཡར་ཀླུང་གཙང་པོ་དང་ཆུ་བོ་ཁག་གི་ཐོབ་ཐང་རྩོད་རྒྱུ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དེ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་གཞི་གཉིས་པ་དེ་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཕེབས་ཡོད། བདེ་ཆེན་དཔལ་མོ་ལགས། ད་ཉེ་ཆར་ད་ལོ་རྒྱ་དཀར་ནག་གཉིས་ཀས་འབྲོག་ལམ་ས་ཁུལ་གྱི་མཐའ་མཚམས་དེ་དམག་དཔུང་བསྒྲིགས་དམག་འཁྲུག་རྒྱག་འགྲོ་རྒྱག་འགྲོ་བྱས་ཏེ་ཛ་དྲག་ཏུ་ཞི་འཇམ་སོང་མ་ཐག་ཏུ་ཡང་རྒྱ་དཀར་ནག་གཉིས་ཀས་ཡར་ཀླུང་གཙང་པོ་རྦད་དེ་རྩོད་པ་རྒྱག་བྱས་དེ་འདྲ་གི་རྦད་དེ་གནས་ཚུལ་རྦད་དེ་ཐོན་དང་ཐོན་བཞིན་པ་རེད། དང་པོ་དེ་ལ་རྒྱ་དཀར་ནག་གཉིས་ཀས་ཡར་ཀླུང་གཙང་པོ་ག་རེ་བྱས་ཏེ་ཅིག་རྩོད་པ་རྒྱག་གི་ཡོད་རེད། དེ་ནས་ཅིག་རྩོད་གཞི་འདི་ད་ལྟ་གསར་དུ་བྱུང་བ་ཅིག་རེད་པས། སྔ་མ་ནས་རྒྱ་དཀར་ནག་གཉིས་ཀས་རྩོད་ཀྱི་ཡོད་པ་ཅིག་རེད། བཀྲ་ཤིས་བདེ་ལེགས་རྡོ་རྗེ་ཚེ་བརྟན་ལགས། ཨ་ནི་ད་ལྟ་འདི་ང་ཚོ་གི་ཡར་ཀླུང་གཙང་པོའི་སྐོར་ལ་ད་ལྟ་རྒྱ་ནག་དང་རྒྱ་གར་གྱི་བར་དུ་ས་མཚམས་རྙོག་དྲ་སྐབས་སུ་ཨ་ནི་ད་ལྟ་ཡར་ཀླུང་གཙང་པོའི་གི་གནས་ཚུལ་འདི་ད་སླེབས་དགོས་ཡ་དེ་རྒྱུ་མཚན་འདི་ག་རེ་རེད་ཞུ་བ་རེད་ཅེ་ན། ཨ་ནི་དང་པོ་ད་ལྟ་ཉེ་ཆར་འབྲོག་ལམ་གྱི་རྙོག་དྲ་དེའི་སྐབས་སུ་ཉི་མ་72རིང་ལ་ཨ་ནི་ས་མཚམས་ཀྱི་རྙོག་དྲ་དེ་བསྡད་བསྡད་དུས་སྐབས་སུ་རྒྱ་ནག་དང་རྒྱ་གར་བར་དུ་ཨ་ནི་བོད་ཀྱི་ཆུ་ད་ཡར་ཀླུང་གཙང་པོ་འོ་འདི་གནས་ཚུལ་སླེབས་པ་དེ་ག་འདྲས་ཆགས་པ་རེད་ཅེ་ལབ་ན། ཨ་ནི་ཆུ་དེ་དང་པོ་ཉིད་ནས་ག་འདྲས་བྱས་པ་ལབ་ན། རྒྱ་གར་ནང་ལོགས་ལ་ཆུ་དེ་དང་པོ་སླེབས་དུས་སྐབས་སུ་བོད་དེ་རྒྱ་གར་གྱི་གནས་ཚུལ་བརྗོད་ར་ཁ་ལ་འོ་ད་ག་འདྲས་ཆུ་དེ་གལ་ཆེ་ལོས་ག་འདྲས་ཡོད་ཤོད་རེད་ཅེ་ན། རྒྱ་གར་འགྲོ་ཅེ་ན། ད་ལྟ་ཆུ་དེ་ག་ལ་ང་ཚོ་ད་ཆུ་དེ་བོད་ནས་སླེབས་དུས་སྐབས་སུ་རྒྱ་གར་ནང་ལོགས་ལ་ཡ་བྷ་ར་མ་པུ་ཏྲ་བྱས། ཨ་ནི་འདི་ནས་དེ་ལ་བང་ལ་དེཤ་ལ་འགྲོ་བྱས། ཨ་ནི་ཆུ་དེ་ལུང་པ་གསུམ་ལ་རྒྱུག་གི་ཡོད་རེད། ཆུ་དེ་ག་འདྲས་རེད་གལ་ཆེན་པོ་རེད་ཞུ་བ་རེད་ཅེ་ན། དང་པོ་ཉིད་ནས་རྒྱ་ནག་འགྲོ་ཡིན་ན་ཨ་ནི་རྒྱ་ནག་གི་ད་མི་འབོར་མང་པོ་འགྲོ་བཞིན་རེད། ད་ལྟ་ཁོ་ཚོ་ཆུ་དེ་དཀོན་པོ་ཡིན་དུས་སྐབས་སུ་ཨ་ནི་ཆུ་དེ་ག་ལ་ད་ལྟ་ཁོ་ཚོ་གི་ཆུ་རགས་མང་པོ་བརྒྱབ་བྱས། ཨ་ནི་ཆུ་རགས་མང་པོ་བརྒྱབ་བྱས་ཁོ་ཚོ་གི་གློག་བཟོ་བ་དང་དེ་མཉམ་དུ་ལ་ཨ་ནི་ཁོ་ཚོ་གི་ག་རེ་ད་ལྟ་ད་ཆུ་རགས་དེ་ཚོ་གི་ཨ་ནི་རྒྱ་གར་ནང་ལ་ག་འདྲས་སེ་ཁ་ལོ་བདག་འཛིན་ག་འདྲས་བྱེད་དགོས་ཡོད་མེད། ཆུ་དེ་བེད་སྤྱོད་བྱས་ནས་ཁོ་ཚོ་གི་དེ་བྱེད་དགོས་རེད། ཁ་ལོ་སྟངས་འཛིན་བྱེད་དགོས་རེད། ཨ་ནི་ད་ལྟ་ཉེ་ཆར་འབྲོག་ལམ་གྱི་རྙོག་དྲ་དེ་ལངས་དུས་སྐབས་སུ། བོད་ཀྱི་ག་རེ་གནས་ཚུལ་ཅིག་ཡོད་ར། འོན་ཏེ་ད་གསལ་པོ་འདྲ་ཆགས་རེད། རྒྱ་གར་ལ་བོད་ཀྱི་ཆུ་དེ་ག་ཚོད་གལ་ཆེན་པོ་ཡིན་མེད། ཨ་ནི་ཆུ་དེ་ད་ལྟ་ད་ལྟ་ཁོ་ཚོ་རྒྱ་གར་དང་རྒྱ་ནག་བར་དུ་ལ་ཁོ་ཚོ་གིས་ད་གྲོས་མོལ་མང་པོ་བཞག་ཡོད་རེད། ཨ་ནི་གྲོས་མོལ་ནང་ལོགས་ལ་ག་རེ་གི་གྲོས་ཆོད་ག་རེ་བཞག་ཡོད་ལབ་ན། ཨ་ནི་སོ་རི། ད་ལྟ་དེ་དང་པོ་དེ་ཅིག་གསལ་པོ་བྱས་ན། ཡར་ཀླུང་གཙང་པོ་དེ་རྒྱ་གར་གལ་ཆེན་པོ་ད་ཡིན་གྱི་རེད། ཡིན་ན་རྒྱ་གར་གལ་ཆེན་པོ་ཡིན་སྟངས་དེ་ཞིང་ལས་ཀྱི་ཕྱོགས་ནས་རེད། བཟོ་ལས་ཀྱི་ཕྱོགས་ནས་རེད། ཡང་ན་ཅིག་མི་མང་གི་ཅིག་ཉིན་རེ་གི་འཚོ་བ་གི་ཅིག་འཐུང་ཆུ་ར་དེ་འདྲ་གི་ཕྱོགས་ནས་ཕྱོགས་ག་བ་ག་བ་རྒྱ་དེ་ཡར་ཀླུང་གཙང་པོ་དེ་རྒྱ་གར་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གལ་ཆགས་པ་ཡིན་ན་རྒྱ་གར་གི་མི་འབོར་ར་ཆ་བཞག་པ་ཡིན་ན་ཅིག་ས་ཡ་ག་ཚོད་ཅིག་གནད་འགག་ཆགས་ཀྱི་ཡོད་རེད། ལགས་འོང་གི་ལགས། དང་པོ་ཉིད་ནས་ང་ཚོ་བོད་དེ་ཆུ་བརྗོད་ར་ད་ལྟ་རྒྱ་ནག་རྒྱ་གར་ལ་གལ་ཆེན་པོ་དཔེ་ཆགས་ཡོད་རེད། ས་མཚམས་དེ་རྙོག་དྲ་བྱུང་དུས་སྐབས་སུ་ཨ་ནི་རྒྱ་གར་གྱིས་ག་རེ་ཞུ་བ་རེད་ལབ་ན། རྒྱ་གར་གྱི་དམག་མི་དེ་ཚོ་ཕར་ཕྱིར་འཐེན་མ་བྱས་བར་དུ་ཨ་ནི་རྒྱ་གར་གྱི་ཁོང་ཚོ་གི་ཁོ་རང་ད་ལྟ་ནམ་རྒྱུན་དུ་ཁོང་ཚོ་གི་རྒྱ་གར་དང་རྒྱ་ནག་བར་དུ་ལ་ཆུ་གི་བར་དུ་ལ་ཆུ་གི་སྒང་ལ་ཨ་ནི་ཐུན་མོང་གི་ཡིག་ཆ་འདྲ་ཅིག་ཁོང་ཚོ་གི་འདི་བྱས་ཡོད་རེད་དེ། ཁོང་ཚོ་གི་ཕར་ཚུར་སའིན་བྱས་ཡོད། MOU ལབ་ར་ཨིན་ཇི་ཐོག་ནས་ཞུ་བ་རེད་ཅེ་ན། ཨ་ནི་MOU སའིན་བྱས་ཡོད་དེ། ཡང་ཁོ་རང་ཚོ་རྒྱ་ནག་གི་ག་རེ་ཁ་ཚ་ས་མཚམས་རྙོག་དྲ་བྱུང་དུས་སྐབས་སུ་MOU དེ་ལ་མ་བརྩིས་ནས་ཨ་ནི་ཁོ་རང་ཚོ་གི་འདི་བྱས་རེད། ཁ་ལོར་ཆུ་དེ་ཨ་ནི་ནམ་རྒྱུན་དུ་ཁོང་ཚོ་གི་གནས་ཚུལ་ཅིག་མ་སྟེར་གོ་ར་རྒྱ་གར་ལ། འོ་འདི་མ་སྤྲད་བྱས་ཨ་ནི་ད་ལྟ་གནས་ཚུལ་དེ་རྒྱ་གར་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་འདྲས་ཞུ་བ་རེད་ཅེ་ན། ད་ལྟ་ཆུ་ལོག་ད་རྒྱ་གར་ནང་ལོགས་ལ་ཨ་རུ་ན་ཅལ་དང་ཨ་སམ་དེ་ཚོ་བར་ལ་ཆུ་ལོག་ཤུགས་ཆེན་པོ་བྱུང་ཡོད་རེད། ད་ལྟ་ཆུ་དེ་གི་བརྒྱུད་ནས་ཨ་ནི་ཆུ་དེ་གལ་ཆེན་པོ་ཡིན་དུས་ཨ་ནི་ག་རེ་ད་ལྟ་ཁོང་ཚོ་གི་ཆུ་དེ་གི་ད་གནས་ཚུལ་དེ་བོད་ནས་ཚུར་སླེབས་ན། ཁོ་རང་ཚོ་གི་རྒྱ་གར་ནས་ཁོ་རང་ཚོ་སྔོན་ནས་བཀག་སྡོམ་བྱས་དང་ཆུ་དེ་ད་ཁ་ལོ་ཆུ་ལོག་དེ་ཚོ་ཚང་མ་སྔོན་ནས་ཁོ་ཚོ་གི་གཟབ་གཟབ་བྱས་ནས་གྲ་སྒྲིག་བྱས། ཆུ་ལོག་མ་ཡོང་ཡ་ཆེད་དུ་གྲ་སྒྲིག་བྱས། ག་འདྲས་འགྲོ་གྲ་སྒྲིག་བྱས། རྒྱ་གར་གྱི་གྲ་སྒྲིག་བྱས། ཁོ་རང་ཚོ་གི་ད་ལྟ་གནས་ཚུལ་དེ་གལ་ཆེན་པོ་འགྲོ་ཁོ་ཚོ་ལ་ཆགས་ཡོད་རེད། ཨ་ནི་རྒྱ་གར་འགྲོ་ཡིན་ན་ཁོ་རང་ཚོའི་ཆུ་དེ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། ཁོ་རང་ཚོ་གི་ཞིང་ལས་ལ་ཆུ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ལ་ཨ་ནི་ཉ་གི་སྒང་ལ་འཚོ་བ་སྐྱེལ་མཁན། ཉ་ཟིན་ནས་འཚོ་བ་སྐྱེལ་མཁན་ཁོ་ཚོ་ལ་བེད་སྤྱོད་མང་པོ་ཡོད་རེད། འདི་སྒང་ལ་ཆུ་གི་སྒང་ལ་ནི་ཁོ་ཚོ་གི་ཝ་ཊར་ཝེ་ལབ་འདུག་ཨ། ཨིན་ལེན་ཌི་ཝ་ཊར་ཝེ། ཆུ་གི་སྒང་ལ་ཁོ་ཚོ་གི་ཅ་ལག་འོར་འདྲེན་བྱས་ཏེ་འདི་སྒང་ལ་ཨ་ནི་ཆུ་དེ་དཔེ་གལ་ཆེན་པོ་རེད། ལའོ། ཨ་ནི་རྒྱ་གར་གྱི་མི་མང་འདྲ་ཞིག་ཡིན་ན་ཨ་ནི་ས་ཡ་1ལྷག་ཅིག་འོ་འདི་སྒང་ལ་ག་རེ་ཆུ་འདི་སྒང་ལ་གནས་བསྡད་ཡོད་རེད། ལའོ། ད་ད་ག་ནང་བཞིན་གྱི་ཅིག་རྒྱ་གར་གཅིག་པོ་ཡིན་གྱི་མ་རེད། ཅིག་བང་ལ་དེ་ཤི་ཡིན་ན་རེད། དེ་མིན་པའི་ཅིག་ད་ཡར་ཀླུང་གཙང་པོ་གཅིག་པོ་མ་རེད། ད་བོད་ཀྱི་དཔེ་དེ་ཆུ་བོ་ ཆེ་རུ་ཆེ་ཚད་ཨེ་ཤི་ཡའི་ཆུ་བོ་ཆེ་རུ་ཆེ་ཚད་དཔེར་ན་ཁམ་བུ་རྣམ་བཞི། རྨ་འབྲི་རྫ་གསུམ་དེ་ཚོ་ཚང་མ་བོད་ནས་ཡོང་གི་ཡོད་པ་རྐྱང་རྐྱང་རེད། ཅིག་རྒྱ་ནག་གི་དཔེ་དེ་བོད་ནས་ཡོང་གི་ཡོད་པའི་ཆུ་བོ་དེ་ཚོ་དཔེ་དེ་བརྟེན་བསྡད་ཡོད་པ་དང་། དེ་ཚོ་དཔེ་དེ་གནད་འགག་ཆེན་པོ་ཡིན་པ་དེ་ཚོ་ཅིག་རྒྱ་གར་གཅིག་པོ་མ་ཡིན་པའི་རྒྱལ་ཁབ་ཨེ་ཤི་ཡ་ནང་ན་ག་ཚོད་ཙམ་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་ཆུ་དེ་ད་ལྟ་ཆུ་བོ་དེ་ཆུ་བོ་ཆེན་པོ་དྲུག་ལ་ཨ་ནི་ལུང་པ་ཁག་མང་པོ་ཅིག་ཡོད་ར། ཨ་ནི་ད་ལྟ་ཨ་ནི་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། རྒྱ་གར། ཨ་ནི་South East Asian countries ཚང་མ་ཞིག་ལུང་པ་མང་པོ་ཅིག་བོད་ཀྱི་ཆུ་དེ་ག་གནས་བསྡད་རེད། བོད་ཀྱི་ཆུ་ནི་ད་ལྟ་བོད་ཀྱི་ནང་ལོགས་ལ་ད་ཆུ་བོ་མང་པོ་ཆུ་བོ་ཆེན་པོ་དྲུག་ལབ་ན་ད་རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ། རྨ་ཆུ། འབྲི་ཆུ། ཨ་ནི་ད་ཆུ་མང་པོ་ཅིག་ད་ལྟ་བོད་ཀྱི་ཆུ་ལོགས་ལ་རྒྱུག་ནས་ཨ་ནི་ལུང་པ་མང་པོ་ཅིག་ཆུ་འདི་ག་གནས་བསྡད་ཡོད་རེད། ད་ད་ལྟ་ང་ཚོ་བོད་ཀྱི་ཆུ་འདི་སྒང་ལ་ད་ལྟ་ད་རྒྱ་ནག་གཞུང་གིས་ད་ད་ལྟ་ཁོང་ཚོ་གི་ད་ལྟ་ཀོལ་ལབ་ཀྱི་འདུག་ཀོལ་ལབ་ན་ཨ་ནི་ཀོལ་ནི་ཨ་ནི་ད་ལྟ་ཁོང་ཚོ་water ལ་ཆུ་གི་ཨ་ནི་ག་རེ་ད་ལྟ་སོ་ལར་བེད་སྤྱོད་བཏང་ནས་ཁོང་ཚོ་གིས་ད་ལྟ་གློག་ཅིག་བཟོ་གི་ཡོད་རེད་བ། གློག་དང་ཨ་ནི་ག་རེ་ནས་ནུས་པ་ཅིག་བཟོ་དུས་སྐབས་སུ་ད་ལྟ་གློག་སོ་ལར་ནས་ཨ་ནི་ཚུར་ད་ལྟ་ཆུ་སྒང་ལ་བསྒྱུར་ཡས་ཀྱི་ཁོང་ཚོ་གིས་རྒྱ་ནག་གི་འཆར་གཞི་ཆེན་པོ་འདུག་འཆར་གཞི་ཆེན་པོ་ཡོད་དུས་ཨ་ནི་ད་ལྟ་ཨ་འདྲའི་འགྱུར་བ་འགྲོ་བཞིན་ན་ཨ་ནི་མཇུག་མ་མ་འོངས་པ་ག་རེ་ག་རེ་དཀའ་ངལ་འཕྲད་ཀྱི་ལབ་ན། ད་ལྟ་ཁོང་ཚོ་རྒྱ་ནག་གི་ད་ཆུ་མཛོད་ཆུ་རགས་ད་ལྟ་བར་དུ་རྒྱ་ནག་བར་དུ་ལ་རྒྱ་ནག་ནང་ལོགས་ལ་ཆུ་རགས་90,000་ལྷག་འདུག་ཨ་ནི་90,000་ལྷག་ཡོད་དུས་ཨ་ནི་ད་ལྟ་གི་ད་མ་འོངས་པ་ཁོང་ཚོ་གི་འཆར་གཞི་ནང་ལོགས་ལ་ཨ་ནི་ཆུ་རགས་འདི་ལ་མང་བ་ཅིག་བརྒྱབ་པའི་གི་ཨ་ནི་ཉེན་ཁ་ཆེན་པོ་རེ་ཆགས་དུས་ཨ་ནི་ལུང་པ་མང་པོ་ཅིག་ལ་ཆུ་འདི་ག་གནས་བསྡད་དུས་ད་ཆུ་རགས་རྒྱག་པ་འདྲ་ཅིག་ན་རེད། ཨ་ནི་ཆུ་ཁ་སྒྱུར་ཆེ་བ་འདྲ་ཅིག་ན་རེད། ཨ་ནི་འོ་འདི་བྱེད་དུས་སྐབས་སུ་ཨ་ནི་ང་ཚོ་ལུང་པ་མང་པོ་ཅིག་ད་བ་ལ་གནས་བསྡད་མཁན་ཡོད་ར། ཆུ་འདི་ག་གནས་བསྡད་མཁན་འོ་འདི་ཚོ་ལ་ཨ་ནི་ཉེན་ཁ་ཆེན་པོ་རེ་ཆགས་ཀྱི་འདུག་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ལོ་གཉིས་ཀྱི་གོང་དེ་2015་ཟླ་བ་3་པའི་ཚེས་པ་30་གི་ཉིན་མོ་དེ་New York Times ཟེར་དེ་ཚགས་པར་ཆེ་ཤོས་འདི་ནང་རྒྱ་ནག་གཞུང་གིས་ད་ལྟ་བར་དུ་དཔེ་ད་ཆུ་མཛོད་ཆེ་ཤོས་དེ་འདྲ་ཁྲི་གཉིས་དང་སྟོང་ཕྲག་6་ཙམ་དཔེ་དེ་བརྒྱབ་ཚར་ཤག་དེ་འདྲ་སོང་ཙང་ཅིག་རྒྱ་ནག་གི་ས་ཆ་མང་ཆེ་བ་ད་ཆུ་བོ་ཡོད་ཚད་ཀྱི་སྒང་ཆུ་རགས་བརྒྱབ། ཆུ་མཛོད་བརྒྱབ་བྱས་དཔེ་དེ་ད་ཆུ་མཛོད་གསར་པ་རྒྱག་ས་མི་འདུག་ད་གལ་སྲིད་ཡིན་ན་རྒྱ་ནག་གཞུང་གིས་ནི་ད་ནས་ཕྱིན་ཆད་ལོ་10་གི་ནང་དཔེ་དེ་ད་ལྟ་ཁྲི་གཉིས་དང་སྟོང་ཕྲག་6་ཟེར་བ་འདི་ལྡབ་གཉིས་མང་རེ་བཏང་གི་ཡིན་ཟེར་འདུག་ད་དེ་ཡིན་དུས་བོད་ལ་མ་གཏོགས་རྒྱག་ས་ཡོད་མ་རེད་དེ་ཟེར་གི་འདུག་ད་ཁྱེད་རང་ཚོ་ཉམས་ཞིབ་བྱེད་ཡོང་དུས་རྒྱ་ནག་གཞུང་གིས་བོད་ལ་ད་ལྟ་མང་རེ་བཏང་། ཡར་ཀླུང་གཙང་པོ་ར་ད་རྨ་འབྲི་རྫ་གསུམ་ཆུ་མཛོད་དེ་དེ་འདྲའི་སྒང་དཔེ་ད་གློག་ཁང་ར་དེ་མང་རེ་བཏང་བ་ཡིན་ན་ཅིག་ད་ལྟ་བོད་པ་ཚོ་ལོ་སྟོང་ཕྲག་མང་པོ་བསྡད་ས་ས་ཆ་དེ་ཚོ་ཤོར་ཡ་གི་ཉེན་ཁ་ག་ཚོད་ཆེན་པོ་མཐོང་གི་འདུག་ལགས། ཨ་ནི་ད་ལྟ་ང་ཚོ་ད་ལྟ་ངས་ནི་གོང་དུ་ཞུ་བ་འདྲ་རེད། ཨ་ནི་ད་ལྟ་ད་བོད་རྒྱ་ནག་ནང་ལོགས་ཆ་བཞག་པ་འདྲ་བྱས་ན་ད་ལྟ་ངས་ནི་ད་26,000་ལྷག་ཅིག་གི་ཆུ་རགས་ཆུ་མཛོད་བརྒྱབ་ཚར་རེད། ད་འོ་ནི་ཡིན་དུས་ད་ཁོ་ཚོ་གི་ཕར་ས་ཁུལ་དེ་ལ་ཆུ་རགས་ཚང་མ་བརྒྱབ་ཚར་དུས་ཨ་ནི་ཁོ་ཚོ་གི་ས་ཆ་དེ་ལྷག་མེད་དུས་ཨ་ནི་ད་ལྟ་ཁོ་ཚོ་གི་ད་བོད་ཕྱོགས་ལ་ལྟ་དགོས་རེད། བོད་ཕྱོགས་ལ་ཨ་ནི་ཆུ་མང་པོ་ཡོད་དུས་ཨ་ནི་ཆུ་ནི་ཚོ་ནུས་པ་ཆེན་པོ་ཡོད་དུས་གློག་བཟོ་ཡ་ལ་ནུས་པ་ཡག་པོ་ཡོད་དུས་ཨ་ནི་ཁོ་ཚོ་གི་ད་ལྟ་ཆུ་རྒྱ་གར་ཕྱོགས་ལ་བོད་པའི་ཕྱོགས་ལ་ལྟ་དུས་སྐབས་སུ་ཨ་ནི་ཁོ་ཚོ་གི་ད་ལྟ་ད་ནམ་རྒྱུན་དུ་ཁ་ཚ་མ་ཡང་ཙེ་རི་ཝར་ལབ་ཀྱི་རེད་བ། འབྲི་ཆུ། འོ་འདི་རྒྱ་ནག་ནང་ལོགས་ལ་རྒྱུག་དུས་སྐབས་སུ་ད་ལྟ་ཆུ་རགས་ཆེ་ཤོས་དེ་ཨ་ནི་Three Gorges Dam ལབ་ཀྱི་རེད་བ། འོ་འདི་ཆུ་རགས་དེ་བརྒྱབ་དུས་སྐབས་སུ་མི་ས་ཡ་ལྷག་ས་ཡ་1་ལྷག་ཅིག་ཁོ་ཚོ་གི་གནས་སྤོས་བྱས་འདུག་འདི་འདྲ་བོ་ད་ད་ལྟ་ང་ཚོ་གི་བོད་ནང་ལོགས་ལ་ཨ་ནི་ད་ལྟ་ད་ཁོ་ཚོ་རྒྱ་ནག་གཞུང་གིས་ཨ་ནི་ང་ཚོ་ཡར་ཀླུང་གཙང་པོ་སྒང་ལ་ཨ་ནི་ཆུ་རགས་མང་པོ་ཅིག་རྒྱག་ཡ་གི་འཆར་གཞི་འདུག་འོ་འདི་གཞི་བཟུང་ལ་ལྟ་ན་མཇུག་མ་མ་འོངས་པ་ད་ལྟ་ད་ཆུ་མཛོད་Three Gorges Dam ལབ་ཀྱི་རེད་བ། འོ་འདི་འབྲི་ཆུ་སྒང་ལ་རྒྱབ་རྒྱུ་དེ་འོ་འདི་ལ་ལྟ་བ་འདྲ་བྱས་ན་འོ་འདི་ལས་ལྡབ་ལོ་གཉིས་ཀྱི་མང་བ་འདྲ་ཅིག་ཤུགས་ཆེ་བ་འདྲ་ཅིག་ང་ཚོ་གི་ཡར་ཀླུང་གཙང་པོ་གི་སྒང་ལ་རྒྱག་ཡ་གི་ཁོ་རང་ཚོ་གི་འཆར་གཞི་ནང་ལ་འདུག་ཨ་ནི་ད་ཁོ་རང་ཚོ་གི་ད་ལྟ་འོ་འདི་ལ་མེ་ཏོག་ས་ཁུལ། འོ་འདི་ཀོང་པོའི་གི་མེ་ཏོག་ས་ཁུལ་ནང་ལོགས་ལ་ཨ་ནི་ཁོ་ཚོ་གི་ཆུ་མཛོད་རྒྱག་ཡ་གི་འཆར་གཞི་ནང་ལོགས་ལ་ཁོ་ཚོ་གི་ད་ལྟ་ཆུ་མཛོད་འདི་གི་ཤུགས་བརྗོད་ར་འོ་འདི་38་gigawatt ལབ་དེ་འོ་འདི་རེད་འདུག་ཨ་ནི་ད་ལྟ་Three Gorges Dam གི་གློག་བཟོ་ཡ་གི་ནུས་པ་བརྗོད་ར་འོ་འདི་གི་ཌ་བལ་དེ་མང་བ་འདྲ་ཅིག་གི་ཨ་ནི་བོད་ནང་ལོགས་ལ་ཨེ་འདྲ་རྒྱག་ཡ་ཉེན་ཁ་འདུག་དེ་འདྲའི་འདྲ་ཞིག་རྒྱག་པ་འདྲ་ཅིག་ན་ཨ་ནི་མཇུག་མ་མ་འོངས་པ་ད་ད་ལྟ་ས་ཆ་ཁོ་རང་ང་ཚོ་བོད་ཀྱི་ས་ཁུལ་ཁོ་རང་གི་དཔེ་ས་འདི་དཔེ་ད་ག་ལ་fragile འདྲ་ཞིག་འོ་འདི་ཡིན་དུས་ཨ་ནི་མཇུག་མ་མ་འོངས་པ་ས་ཡོམ་རྒྱག་ཡ་དང་ཉེན་ཁ་ཆེན་པོ་འདྲ་ཞིག་མཐོང་གི་འདུག་འདི་ཡིན་དུས་ད་ལྟ་བོད་པའི་གི་ཨ་ནི་ས་ཡོམ་འདི་ཆུ་མཛོད་ཆེན་པོ་རྒྱག་པ་འདྲ་ཅིག་ན་ཨ་ནི་ཁོ་ཚོའི་གི་ཨ་ནི་མི་མང་གནས་སྤོས་ད་ཡིན་དེ་ཡིན། འདི་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་མི་མང་ད་ཟུར་ལ་གནས་བསྡད་པའི་ས་ཆ་ཁག་དང་ཨ་ནི་འདི་མཉམ་དུ་ལ་འོག་ལ་ད་རྒྱ་གར་འགྲོ་ཡོད་ར། འོ་འདི་འགྲོ་ས་ཆ་མང་པོ་ཅིག་ལ་ཨ་ནི་མཇུག་མ་ ཆུ་མཛོད་དེ་ཚོ་ཁ་འཐོར་འགྲོ་ཅིག་དེ་ན་ས་ཡོམ་བརྒྱབ་ནས་ཅིག་ཕ་ལཌ་འགྲོ་ཅིག་ཡོང་བ་འགྲོ་ཅིག་ན་ཨ་ནི་མཇུག་མ་མ་འོངས་པ་ད་ང་ཚོ་བོད་པའི་ས་ཁུལ་གཅིག་པུ་ཅིག་མེད་པ་འདི་འོག་ལ་གནས་བསྡད་མཁན་ལུང་པ་མང་པོ་ཅིག་ལ་ཨ་ནི་ཉེན་ཁ་ཚབས་ཆེན་པོ་རེ་ཆགས་ཀྱི་རེད་བསམ་གྱི་འདུག་ལགས། ད་ད་ག་ནང་བཞིན་དེ། ད་ལྟ་བར་དུ་རྒྱ་ནག་གཞུང་གིས་ལག་ལེན་བསྟར་ཡོད་པ་མ་རེད། ཡིན་ན་ད་རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོ་བཀག་ནས་ལྷོ་ཕྱོགས་བརྒྱུད་ཀྱི་ཡོད་པ་དེ་བྱང་ཕྱོགས་འདྲེན་གྱི་ཡིན་ཟེར་དེ་འདྲ་བས་ད་འཆར་གཞི་དེ་ཡོད་རེད། ཡིན་ན་ད་ལྟ་བར་དུ་ལག་ལེན་བསྟར་ཡོད་པ་མ་རེད། ཡར་ཀླུང་གཙང་པོ་བཀག་པའི་ལྷོ་ཆུ་བྱང་ལ་འདྲེན་ཡ་དེ་ཅིག་རྒྱ་གར་བའི་ཚན་རིག་པ་ཡིན་ན་རེད། རྒྱ་གར་བའི་བས་དེ་ཅིག་འགོ་ཁྲིད་དེ་ཚོ་ཅིག་བློ་འཚབ་ག་ཚོད་ཅིག་ཡོང་གི་འདུག་ཁྱེད་རང་ཚོ་བལྟས་ཡོང་ན་རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོ་བཀག་པའི་ལྷོ་ཕྱོགས་བརྒྱུད་ཀྱི་ཡོད་དེ་བྱང་ཕྱོགས་འདྲེན་ཡ་དེ་དངོས་སུ་ལག་ལེན་བསྟར་ཡོད་དེ། ཅིག་གོ་སྐབས་ར་མ་སོང་ན་ག་ཚོད་ཅིག་འདུག་བསམ་གྱི་འདུག་ད་ལྟ་ཨ་ནི་ང་ཚོ་གི་ད་བྱང་ཕྱོགས་དེ་ལ་ཆུ་ཁ་བསྒྱུར་བྱས་ཏེ་ད་South North Water Transfer Project ལབ་ཀྱི་འདུག་ཨིན་སྐད་ཐོག་ནས་ཞུས་པ་རེད་བྱས་ན། ཨ་ནི་འོ་དེ་ཆུ་ཁ་བསྒྱུར་བྱས་པ་རེད་བྱས་ན་ད་ད་ལྟ་རྒྱ་ནག་གི་ནང་ལོགས་ལ་ཨ་ནི་མཁས་དབང་མང་པོ་ཅིག་གིས་ག་རེ་གསུང་གི་འདུག་ལབ་པ་རེད་བྱས་ན་དེ་ཆུ་དེ་ཁ་བསྒྱུར་བྱས་ཏེ་ད་ཡོང་སྲིད་ཀྱི་མ་རེད། ག་ཅི་ནས་ཞུ་བ་རེད་ཅེ་ན། ད་ལྟ་ང་ཚོའི་བོད་ཀྱི་ས་དེ་དཔེ་དེ་ཡིན་དུས། ས་དེ་དཔེ་ད་ས་འདྲ་སྲ་བ་ཡིན་དུས། ཨ་ནི་ཆུ་ཁ་བསྒྱུར་བྱེད་པ་རེད་ཅེ་ན། ཨ་ནི་མཇུག་མ་མ་འོངས་པ་ད་natural calamities ལབ་ར་ཁ་ལོ་ད་མ་འོངས་པ་མཇུག་མ་ས་ཡོམ་དང་ཨ་ནི་ཆུ་ལོག་དང་དེ་འདྲ་མང་པོ་ཡོང་གི་ཡོད་པས། ཨ་ནི་ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་འོ་དེ་ཡིན་དུས་ཁོ་ཚོའི་ས་དེ་གི་ད་འདི་བྱེད་ཐུབ་མ་རེད། ཁ་བསྒྱུར་ངས་དེ་ནི་དཔེ་ཁག་པོ་རེད། ཨ་ནི་ས་དེ་རྦད་ཁོང་ཚོའི་བོད་ཀྱི་ས་ཁུལ་མང་ཆེ་པོ་ར་རི་དང་དེ་འདྲས་ཡོད་དུས། ཨ་ནི་རི་མཐོ་མཐོ་ཡོད་དུས། ཨ་ནི་དེ་འདྲའི་སྐབས་སུ་ཁ་བསྒྱུར་བྱས་དེ་ཨ་ནི་དཀོན་པོ་རེད་ཞུ་གི་འདུག་ཨ་ནི་དེ་ཡིན་དུས་ཡང་རྒྱ་ནག་ཡང་གཅིག་བསམ་བློ་གཅིག་བཏང་བ་རེད་ཅེ་ན། ང་ཚོ་གི་བོད་ནང་ལོགས་ལ་ཨ་ནི་གོར་མོ་དང་ལྷ་ས་བར་དུ་ལ་ཨ་ནི་ཁོང་ཚོ་གི་རི་ལི་ལྕགས་ལམ་དེ་འདྲས་རྒྱབ་ཐུབ་པ་རེད་ཅེ་ན་རྒྱབ་ཐུབ་པ་རེད། དེ་ཡིན་དུས་ཁ་བསྒྱུར་བྱེད་མ་ཐུབ་པ་ག་རེ་ལབ་ན་ཡང་མིའི་བསམ་ཚུལ་གཞན་པ་འདྲ་ཅིག་ཚན་རིག་པ་གཞན་པ་འདི་ཚོ་གིས་ཡང་ཁ་བསྒྱུར་བྱེད་སྲིད་ཀྱི་རེད་ལབ་ནས་བཤད་ཚུལ་གཉིས་འདུག་ལགས། ད་མཐའ་མ་དེ་འདི་ད་ཅིག་བོད་ཀྱི་ཆུ་ཚང་མ་འབག་བཙོག་བྱས་ནས་རྦད་དེ་ཕན་མི་ཐོགས་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་རྦད་དེ་སྐམ་འགྲོ་བའི་ཉེན་ཁ་ཅིག་འདུག་ཁྱེད་རང་གིས་བལྟས་པ་ན་ཅིག་ད་གནམ་གཤིས་རྦད་དེ་ཚ་དྲོད་ཆེ་རུ་ཆེ་རུ་སོང་ན་བོད་ཀྱི་ཆུ་ཚང་མ་ཡང་ན་ཕན་མི་ཐོགས་ཡ་ཡང་ན་རྦད་དེ་སྐམ་འགྲོ་ཡ་འདི་གི་ཉེན་ཁ་ཆེ་ཆུང་ག་ཚོད་ཅིག་མཐོང་གི་འདུག་ད་ལྟ་ད་ཚ་དྲོད་ཆེ་རུ་འགྲོ་དུས་སྐབས་སུ་བོད་ཀྱི་ས་ཁུལ་འདི་ལ་ད་ང་ཚོ་ཆུ་འདི་ཚོ་ད་ད་ལྟ་མང་དུ་མང་དུ་འགྲོ་གི་རེད། རྒྱ་གར་འདྲ་བོ་ཡིན་ན་རེད། ད་ད་ལྟ་ཆུ་འདི་ཡར་ཀླུང་གཙང་པོ་རྒྱ་གར་ནང་ལ་ཆུ་འདི་ད་ལྟ་ཆུ་མཛོད་བརྒྱབ་པ་རེད་བྱས་ནས་ཆུ་ནང་ལོགས་རྒྱ་གར་ནང་ལོགས་ལ་ཆུ་སླེབས་ཏེ། ཆུ་དེ་ནམ་རྒྱུན་དུ་100སླེབས་ཀྱི་ཡོད། འོན་ཏེ་ལྷག་མང་ང་འདྲ་ཞིག་སླེབས་ཀྱི་ཡོད་རེད། ད་ད་ལྟ་རྒྱ་གར་ཚོས་ག་རེ་རྒྱ་གར་ད་མི་མཁས་དབང་འདི་ཚོས་ག་རེ་གསུང་གི་འདུག་ལབ་པ་རེད་ཞེ་ན། ད་ད་ལྟ་ང་ཚོ་བོད་ནང་ལོགས་ལ་ཆུ་རགས་བརྒྱབ་པ་རེད་ཞེ་ན་ང་ཚོ་ལ་ཁྱད་པར་བཟོ་གི་མ་རེད། ང་ཚོ་ལ་ཁྱད་པར་གང་ཡིན་བཟོ་གི་མ་རེད་ལབ་ན། བོད་ནང་ལོགས་ལ་ང་ཚོ་རྒྱ་གར་ནང་ལོགས་ལ་མང་ཆེ་པོ་ར་ཆར་པ་ཆུ་འདི་ད་ང་ཚོ་གི་ཁོ་རང་ཚོ་གི་ཝོ་ལུམ་མང་ཆེ་པོ་ར་རྒྱ་གར་ནང་ཆར་པ་ནང་སླེབས་ཀྱི་ཡོད་རེད། 70%ལྷག་ཅིག་ཨ་ནི་འོ་ནི་བོད་ནང་ལོགས་ཆུ་མཛོད་བརྒྱབ་པ་རེད་ཞེ་ན་ང་ཚོ་ཁྱད་པར་ཡོང་གི་མ་རེད། ད་ད་ལྟ་ག་རེ། ཡང་ར་མ་སོ་མི་ཨ་ཡེར་ཁོ་རང་གི་མཁས་དབང་ཁོ་རང་ཆུ་སྒང་ལ་འདི་ཞིག་ཁོ་རང་མི་ནི་སི་ཊར་ཅིག་རེད་འདུག་ཨ་ནི་ཆུ་water resource གི་འདུག་རྒྱ་གར་གཞུང་གི། འོ་འདི་ཁོ་རང་གི་གསུང་ཡས་ལ་ག་རེ་ལབ་ན་རྒྱ་གར་ནང་ལ་ཆུ་འདི་མང་ཆེ་པོ་ར་བོད་ཀྱི་ད་ལྟ་གངས་བཞུར་ནས་དང་ཨ་ནི་འཁྱགས་རོམ་བཞུར་ནས་མར་སླེབས་ཀྱི་རེད། ཨ་ནི་ཆུ་འདི་ཚོ་གལ་ཆེན་པོ་དཔེ་རེད། ལགས་སོ། ད་རྒྱ་གར་ནང་བོད་ནང་ལོགས་ལ། བདེ་ཆེན་དཔལ་མོ་ལགས། ད་ང་ཚོ་དེ་རིང་སྐབས་སུ་བབས་པའི་ཨ་ནི་འདི་ནས་ཡང་ལས་རིམ་དེ་དུས་ཚོད་དབང་གིས་འཇོག་དགོས་ཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་རེད། བདེ་ཆེན་དཔལ་མོ་ལགས་དེ་རིང་བགྲོ་གླེང་མཉམ་ཞུགས་གནང་བའི་བཀའ་མོལ་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་གཟའ་པ་སངས་ཀྱི་ཉིན་གོང་ས་མཆོག་ལ་ཁྲི་ཡེ་རྒྱལ་ས་རི་ག་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་པའི་མཛད་འཕྲིན་ཁག་ལེགས་གྲུབ་བྱུང་ཡོད་པའི་སྐོར་དང་། ཨི་རག་གི་མངའ་ཁོངས་དུ་ཡོད་པའི་ཀུར་དི་མི་རིགས་ཀྱིས་རང་བཙན་བྱེད་མིན་ལ་མང་མོས་འོས་འདེམས་བྱེད་ཀྱི་ཡོད་པ་བཅས་བརྗོད་གཞི་གཉིས་ལ་བགྲོ་གླེང་ཞིག་རྒྱས་པའི་རྣམ་པ་ཚོས་དུས་སྟོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།